དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འབྲལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དུས་གསུམ་མ་ལུས་འབྱུང་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞེས་ཞུ་གི་ཡིན། ད་དེ་རིང་དང་སང་ཉིན་དེ་ནས་མར་ཨ་ནི་གཅིག་གིས་ང་རང་ཚོ་ད་མདོ་དབུས་ཁམས་གསུམ་ལ་ཡ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་གཅིག་གིས་དུས་ཆེན་ད་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཡོངས་གྲགས་ལ་ཡ་ད་བཞི་མཆོད་དང་ལྔ་མཆོད་ཟེར་བྱས་ང་རང་ཚོ་འདུག་སེ་ངོས་འཛིན་གནང་གི་ཡོད་རེད། ད་དེ་ཡང་གཅིག་གིས་ད་བཞི་མཆོད་དང་ལྔ་མཆོད་ཞུ་བ་དེ་ག་འདྲ་བྱས་ནས་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་ན། ད་དེ་རིང་འདྲ་པོ་ཆ་བཞག་ན་བཞི་མཆོད་ཆགས་བསྡད་ཀྱི་ཡོད་རེད། བཞི་མཆོད་དེ་གང་བྱས་ནས་བཞི་མཆོད་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་གཅིག་ང་རང་ཚོ་གདན་ས་ཆེན་པོ་ཨ་ནི་གཅིག་གི་སེ་འབྲས་དགེ་གསུམ་གྱི་ཡ་གྱལ་ཨ་ནི་གཅིག་གི་ག་རེ་ད་ཆོས་སྡེ་ཆེན་པོ་སེ་ར་ཐེག་ཆེན་གླིང་དང་ཐོག་མར་ཕྱག་བཏབ་མཁན་བྱམས་ཆེན་ཆོས་ཀྱི་ཆོས་རྗེ་ཨ་ནི་གཅིག་གི་ཤཱཀྱ་ཡེ་ཤེས་ཀྱི་འདས་མཆོད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་བཞི་མཆོད་བྱས་བྱས་འདུག་སེ་ད་དུས་ཚོད་ཁྱད་པར་ཅན་ཅིག་ལ་ཡང་ངོས་འཛིན་གྱི་ཡོད་རེད་ལ། དེ་མ་ཚད་ཨ་ནི་གཅིག་གི་ད་སང་ཉིན་འདྲ་བོ་ཅིག་ཆ་བཞག་སོང་བ་ཡིན་ན་ང་རང་ཚོ་ཨ་ནི་གཅིག་གི་གངས་ཅན་འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་འཇམ་དབྱངས་མི་ཡི་རྣམ་སྤྲུལ་ཨ་ནི་གཅིག་གི་རྒྱལ་བ་ཙོང་ཁ་པ་ཆེན་པོའི་གི་འདས་མཆོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ཡང་ང་རང་ཚོ་གི་ཆ་ཚང་ཅིག་བཞི་མཆོད་དང་ལྔ་མཆོད་བྱས་བྱས་ཡོངས་གྲགས་ཐོག་ལ་ཡང་ཆ་ཚང་གི་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་གི་བཞི་མཆོད་དང་ལྔ་མཆོད་ཟེར་བ་ཙམ་ལས་ཨ་ནི་ཅིག་གི་གང་གི་དུས་ཆེན་ཡིན་པ་དུས་ཆེན་ཁྱད་པར་ཅན་ཡིན་པ་དང་དེ་འདྲའི་གི་སྤྱི་བཏང་གི་མང་པོ་ཅིག་གི་མཁྱེན་གྱི་མི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་སང་ཉིན་འདྲ་བོ་ཡིན་ན་ད་དེ་རིང་བཞི་མཆོད་རེད། ཨ་ནི་ཅིག་གི་བྱམས་ཆེན་ཆོས་རྗེ་གི་འདི་དགོངས་རྫོགས་རེད། སང་ཉིན་ཨ་ནི་ཅིག་གི་རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་རྫོགས་ཡང་རེད་ལ། ཨ་ནི་ཅིག་གི་མཁའ་འགྲོའི་གི་དུས་ཆེན་ཡང་རེད། ཨ་ནི་ཅིག་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་དུས་ཙམ་པ་ཡ་དེ་ལ་ཡ་ང་རང་ཚོ་གི་ཅིག་གི་ད་གུ་རུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དུ། བོད་ལ་དྲིན་ཆེན་བྱས་ཀྱང་དྲིན་མ་དྲན་གསུངས་པ་ནང་བཞིན་དུ་དེ་འདྲའི་མ་ཡིན་པ། ང་རང་ཚོ་དྲིན་ཆེན་ཡིན་པ་ལ་ཡང་དྲིན་ཆེན་ཡིན་པ་མཁྱེན་པ་བྱས་ནས་ཨ་ནི་ཅིག་གི་རང་རང་སོ་སོའི་གི་གང་ཐུབ་ཅི་ཐུབ་ཀྱི་ད་སོ་སོའི་གི་རང་མོས་ལྟར་དུ་བྱས་བྱས་ཁ་འདོན་དགེ་སྦྱོར། ད་ཅིག་གི་དགེ་སྒྲུབ་སྡིག་སྤོང་གནང་ཡ་ལ་ཡ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་གི་ང་རང་ཚོ་གི་གཞན་དག་གི་ད་ག་རེ་ཞུ་དགོས་རེད། ད་ང་རང་ཚོ་གི་ཅིག་གི་སྐྱེས་བུ་དམ་པ་རྣམ་པ་ལ་ཡ་དྲིན་འཇལ་ཟེར་ནས་གཞན་དག་དམིགས་བསལ་གྱི་ང་རང་ཚོ་འཇལ་ཡ་ཟེར་གྱི་ཡོད་མ་རེད། ཡིན་ན་ཡང་དེ་ལ་ཡ་དྲིན་གྱི་ཚུལ་དུ་ཨ་ནི་རང་རང་སོ་སོའི་གི་གསོལ་འདེབས་སྨོན་ལམ་ཞུས། ཨ་ནི་ཅིག་གི་དེ་ཕྱག་མཆོད་པ་ཕུལ་བྱས་སོང་བ་ཡིན་ན་ཅིག་གི་དུས་ཚོད་གཞན་དང་མི་འདྲ་བ་དམིགས་བསལ་གྱི་བྱིན་རླབས་དང་ཨ་ནི་ཅིག་གི་ག་རེ་ད་དུས་ཚོད་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ནི་དེ་རིང་དང་སང་ཉིན་བར་ལ་ཡིན་ནའི་ཡང་རང་རང་སོ་སོའི་གང་ཐུབ་ཅི་ཐུབ་ཀྱི་དེ་འདྲའི་དགེ་སྒྲུབ་སྡིག་སྤོང་གི་ལས་ལ་ཡ་ད་རང་མོས་ལྟར་དུ་བྱེད་ཀྱི་འདུག་གནང་རོགས་གནང་། གཞན་མ་གཏོགས་ཡང་ཁ་ཤས་ཀྱིས་ཅིག་གི་གང་ཡང་ཧ་མ་གོ་བ་ལ་ཡང་དེའི་བར་ལ་ཡ་ཕྱོགས་རིས་འདྲ་པོ་ལྟ་ཡ་འདྲ་པོ་ཅིག་ང་ཚོ་དེ་མ་རེད་གཞན་དག་ཅིག་ཡིན་མདོག་མདོག་འདྲ་པོ་བྱས་ན་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ཡིན་དུས་ཅིག་གི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་གི་དུ་ཁ་འདོན་དགེ་སྦྱོར་ཨ་ནི་ཅིག་གི་ཕྱག་མཆོད་པ་ཕུལ་ཡག་གི་དེ་འདྲ་ཅིག་གནང་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ།